Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2147བོད་ཟླ་བདུན་པའི་ཚེས་8དང་ཕྱི་ལོ་2020ཐམ་པའི་ཕྱི་ཟླ་8པའི་ཚེས་26གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས། རྒྱལ་སྤྱིའི་ནང་ལ་ཤེས་ཡོན་བསྟི་གནས་ཁང་གི་འགོ་འཛིན་བསླབ་གཞི་མི་སྣ་སོགས་ལ། དེང་དུས་ཤེས་ཡོན་ལམ་སྲོལ་གྱི་ནང་ལ་ཡ་རབས་བཟང་སྤྱོད་ཀྱི་བསླབ་གཞི་གསར་གཏོད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མི་ཚོགས་ཆེན་གྱི་ཐོག་ལ་སྲིད་འཛིན་ཌོ་ནལ་ཊམ་བསྐྱར་དུ་ཚོགས་པའི་སྲིད་འཛིན་འོས་མིར་འདེམས་བསྐོ་གནང་བའི་གནས་ཚུལ་དང་། ད་ག་ནང་བཞིན་ཏུར་ཀི་ཡུལ་གྱི་ནང་ལ་སྐྱབས་བཅོལ་དུ་གནས་སྡོད་ཡུ་གུར་ཁ་ཆེའི་མི་རིགས་ཚོས་རྒྱ་ནག་གི་ཕྱོགས་ནས་སྡིགས་སྐུལ་ཉེན་ཁར་གདོང་ལེན་བྱེད་བཞིན་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་ནང་ལ་2020ཐམ་པའི་སྲིད་འཛིན་འོས་འདེམས་བྱེད་རྒྱུར་ཉེ་བའི་སྐབས་འདི་ལ་རེས་གཟའ་ཟླ་བའི་ཉིན་མོ་ནོར་ཐ་ཁེ་རོ་ལ་ན་མངའ་སྡེའི་གྲོང་ཁྱེར་ཤར་ལོད་དུ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དབུ་འཛུགས་ཀྱི་ཐོག་ལ་སྲིད་འཛིན་ཌོ་ནལ་ཊམ་བསྐྱར་དུ་ཚོགས་པའི་འོས་མིར་འདེམས་བསྐོ་གནང་ཡོད་པ་རེད། ཚོགས་ཆེན་འདིའི་ཐོག་ལ་གཏམ་བཤད་གནང་མཁན་སྤྱི་མཐུན་ཚོགས་པའི་འཐུས་མི་ཚོས། གལ་སྲིད། དེང་སྐབས་ཏོག་དབྱིབས་ནད་རིམས་དང་ད་ག་ནང་བཞིན་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་འཕྲད་བཞིན་པའི་རྒྱལ་ཁབ་འདི་ཡིས་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་འདེམས་བསྐོ་བྱས་པ་ཡིན་ན་རྒྱལ་ཁབ་འདིའི་མ་འོངས་མདུན་ལམ་མུན་ནག་ཅན་ཞིག་ཡོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། ཨ་མི་རི་ཀའི་སྤྱི་མཐུན་ཚོགས་པས་ཕྱི་ཟླ་8པའི་ཚེས་24གཟའ་ཟླ་བའི་ཉིན་མོ་ནོར་ཐ་ཁེ་རོ་ལ་ན་མངའ་སྡེའི་གྲོང་ཁྱེར་ཤར་ལོད་དུ། རྒྱུན་ལྡན་ལྟར་མིན་པའི་མཛད་སྒོ་ཧྲག་བསྡུས་ཤིག་གི་ཐོག་ལ། ཨ་མི་རི་ཀ་རྒྱལ་ཡོངས་ནས་ཡོང་བའི་སྤྱི་མཐུན་ཚོགས་པའི་འཐུས་མི་ཚོས། སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ལས་དུས་གཉིས་པ་ཞིག་གི་ཆེད་དུ་ཚོགས་པའི་འོས་མིར་དངོས་སུ་འདེམས་བསྐོ་གནང་ཡོད་པ་རེད། ཨ་མི་རི་ཀའི་ནང་ལ་རྒྱུན་སྲོལ་ལྟར་བྱས་པ་ཡིན་ན་ཚོགས་པའི་འཐུས་མི་སྟོང་ཕྲག་མང་པོ་འདུ་འཛོམས་བྱས་ཏེ་མཛད་སྒོ་གཟབ་རྒྱས་ཀྱི་སྒོ་ནས་ཚོགས་པའི་སྲིད་འཛིན་འོས་མི་ཞིག་འདེམས་བསྐོ་གནང་སྲོལ་ཡོད་ཀྱང་། འདི་ལོ་ཏོག་དབྱིབས་ནད་རིམས་ཀྱི་ཁྱབ་གདལ་གྱི་གནས་སྟངས་འདི་ལ་བརྟེན་ནས། སྤྱི་མཐུན་ཚོགས་པའི་འཐུས་མི་336གིས་ཚོགས་པའི་སྲིད་འཛིན་འོས་མི་འདེམས་བསྐོའི་བརྒྱུད་རིམ་འདི་གཙོ་སྐྱོང་གནང་ཡོད་པ་རེད། རོ་ཌི་ཨའི་ལན་མངའ་སྡེའི་འཐུས་མི་ལི་ཨན་སེ་ནིག་གིས་བརྗོད་དོན། རོ་ཌི་ཨའི་ལན་མངའ་སྡེ་ཡིས་དགའ་སྤོབས་ཆེན་པོའི་སྒོ་ནས་ཌོ་ནལ་ཇེ་ཊམ་གྱི་ཆེད་དུ་རྒྱབ་སྐྱོར་གྱི་འོས་ཤོག་19འཕེན་གྱི་ཡོད། སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་མཛད་སྒོ་ཧྲག་བསྡུས་འདིའི་ནང་ལ་གཏམ་བཤད་གནང་མཁན་ཚང་མས། སྲིད་འཛིན་ཌོ་ནལ་ཊམ་གྱིས་འདི་ལོ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་དང་རྒྱལ་ཁབ་ཀྱི་དཔལ་འབྱོར་འཛིན་སྐྱོང་གི་ལས་དོན་ཁག་ལ་བསྔགས་བརྗོད་ཆེན་པོ་གནང་ཡོད་པ་དང་། དེ་བཞིན་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྐབས་དང་འདྲ་མཚུངས། སྤྱི་མཐུན་ཚོགས་པའི་ཚོགས་ཆེན་འདིའི་ཐོག་ལ་ཡང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཨ་མི་རི་ཀའི་གཞུང་ཚབ་ཟུར་པ་དང་རྒྱ་གར་གྱི་མི་རིགས་ཡིན་པ་ལྕམ་ནི་ཀི་ཧེ་ལི་ཐེ་བའི་ཨ་ཧྥེ་རི་ཀ་དང་ཧི་སི་པེ་ནིག་སོགས་ཀྱི་གྲངས་ཉུང་མི་རིགས་ཀྱི་མི་སྣ་ཚོས་གཏམ་བཤད་རིམ་པ་གནང་ཡོད་པ་རེད། ལྕམ་ནི་ཀི་ཧེ་ལི་གིས་གསུངས་དོན། The black small business owners who མི་རིགས་ནག་པོའི་ཚོང་ལས་ཆུང་རིགས་དང་གཉེར་བ་ཚོའི་མི་ཚེའི་རྒྱུ་དངོས་མེར་སྲེག་བཏང་བ་དེ་ཡང་གལ་ཆེན་པོ་ཡིན་པ་ལྟར། མི་རིགས་ནག་པོའི་ཕྲུ་གུ་ལོ་ཆུང་རྩེད་ཐང་དུ་མེ་མདའ་བརྒྱབ་སྟེ་བསད་པ་དེ་ཚོའི་མི་ཚེ་ཡང་རྩ་ཆེན་གལ་གནད་ཆེན་པོ་རེད། དེའི་བར་ན་སྲིད་འཛིན་ཌོ་ནལ་ཊམ་གྱིས་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་བཞི་ཀའི་མཛད་སྒོ་ཁག་གི་ཐོག་ལ་ཕེབས་བཞུགས་གནང་ཡོད་པ་དང་། དེ་བཞིན་གཟའ་ཟླ་བའི་ཉིན་མོ་སྲིད་འཛིན་ཕོ་བྲང་དུ་ཏོག་དབྱིབས་ནད་རིམས་ཁྱབ་གདལ་འགོག་སྲུང་གི་ལས་དོན་པ་ཁག་ཅིག་དང་སྲིད་འཛིན་ཊམ་གྱིས་རང་གི་མཛད་རྗེས་ཁག་གི་སྐོར་ལ་གླེང་སློང་གནང་སྟེ། སྲིད་འཛིན་ཊམ་གྱིས་རྙིང་ལུགས་རྩ་འཛིན་ཕྱོགས་ཞེན་གྱི་དབུས་གཞུང་གི་ཆེས་མཐོའི་ཁྲིམས་ཁང་གི་ཁྲིམས་དཔོན་ཁག་ཅིག་བསྐོ་གཞག་གནང་ཡོད་ཀྱང་ཁོང་གི་ཁ་གཏད་དམངས་གཙོ་ཚོགས་པའི་འོས་མི་ཇོ་བྷའི་ཌེན་གྱིས་དེ་ལྟར་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་གྱིས་གསུངས་དོན། གཡོན་ཕྱོགས་མཐའ་ལྷུང་པ་ཚོས་ཆེས་མཐོའི་ཁྲིམས་ཁང་གི་ནང་ལ་མཐའ་ལྷུང་གུ་ཡངས་ཀྱི་ལྟ་ཚུལ་འཛིན་མཁན་ཁྲིམས་དཔོན་སྨྱོ་ཚུལ་ཅན་འདི་དག་བསྐོ་གཞག་བྱེད་ཀྱི་རེད། ཁྱེད་ཚོས་ཨ་མི་རི་ཀའི་ཕུགས་བསམ་དམིགས་ཡུལ་དེ་ཚོ་རྩ་མེད་འགྲོ་གི་རེད། འོན་ཀྱང་དམངས་གཙོ་ཚོགས་པའི་མི་སྣ་ཁག་གིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་རང་ཉིད་བསྐྱར་དུ་འོས་འདེམས་ཐོབ་རྒྱུའི་དོན་དུ་ཡིག་ཟམ་སྲི་ཞུ་ལས་དོན་གྱི་ནང་ལ་ཐེ་གཏོགས་གནང་སྟེ། དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ཇོ་བྷའི་ཌེན་ལ་རྒྱབ་སྐྱོར་གྱི་ཕྱོགས་སུ་འགྲོ་སྲིད་པའི་འོས་འཕེན་མི་མང་གི་འོས་ཤོག་ལ་འགོག་རྐྱེན་བཟོ་ཐབས་གནང་གི་ཡོད་པའི་སྐྱོན་འཛུགས་ཡང་གནང་གི་ཡོད་པ་རེད། དེའི་བར་ན་2020ཐམ་པའི་སྲིད་འཛིན་འོས་བསྡུ་བྱེད་རྒྱུར་ཉེ་བའི་སྐབས་འདི་ལ་འོས་འཕེན་མང་ཚོགས་ཀྱི་བསམ་ཚུལ་དཔྱད་ཞིབ་བྱས་པ་ཕལ་ཆེ་བའི་ནང་ལ། སྲིད་འཛིན་ཌོ་ནལ་ཊམ་ལ་མང་ཚོགས་ཀྱི་རྒྱབ་སྐྱོར་གྲངས་ཚད་དམའ་བོར་གནས་མུས་ཡིན་པ་དང་། ཨེ་པི་གསར་ཁང་དང་མང་ཚོགས་གནད་དོན་ཉམས་ཞིབ་བསྟི་གནས་ཁང་གིས་བསམ་ཚུལ་དཔྱད་ཞིབ་བྱས་པ་ཁག་ལ་གཞིགས་ན། རྒྱལ་ཡོངས་ཀྱི་ནང་ལ་མི་མང་བརྒྱ་ཆ་23གྱིས་རྒྱལ་ཁབ་དེ་ཁ་ཕྱོགས་ཡང་དག་པའི་ཕྱོགས་སུ་མདུན་སྐྱོད་བྱེད་ཀྱི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་ཀྱང་། མི་མང་བརྒྱ་ཆ་75ཙམ་གྱིས་རྒྱལ་ཁབ་དེ་ལམ་ཕྱོགས་ནོར་བ་ཞིག་གི་ཕྱོགས་སུ་འགྲོ་གི་ཡོད་པའི་བསམ་ཚུལ་འཛིན་གྱི་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉི་མ་གཉིས་པའི་མཛད་སྒོའི་ཐོག་ལ་གཏམ་བཤད་གནང་མཁན་གྱི་གྲས་སུ་སྲིད་འཛིན་ཌོ་ནལ་ཊམ་གྱི་སྐུ་ཟླ་ལྕམ་མེ་ལ་ནི་ཡ་ཊམ་གྱིས་ཚོགས་ཆེན་གྱི་སྡིངས་ཆའི་ཐོག་ནས་མ་ཡིན་པར་སྲིད་འཛིན་ཕོ་བྲང་གི་ཤར་ངོས་ལྡུམ་རའི་སྟེང་ནས་གསུང་བཤད་འདི་གནང་ཡོད་པ་རེད། ལྕམ་མེ་ལ་ནི་ཡ་ཊམ་གྱིས་ཁོང་རང་གི་སྐུ་ཟླ་སྲིད་འཛིན་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ཀྱི་ནང་ལ་བུད་མེད་ཀྱི་བདེ་དོན་གྱི་ཆེད་དུ་ཕྱག་ལས་གནང་པ་ཁག་ལ་ བསྔགས་བརྗོད་ཆེན་པོ་གནང་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་སྤྱི་མཐུན་ཚོགས་པས་སྲིད་འཛིན་འོས་བསྡུའི་ལས་འགུལ་དངོས་གཞི་དེ་འགོ་འཛུགས་མ་གནང་བའི་སྔོན་དུ། ད་རེས་ཉིན་གྲངས་བཞིའི་རིང་ལ་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་བརྒྱུད་ནས་རྒྱ་ཆེ་མང་ཚོགས་ཀྱི་བསམ་བློ་རང་ཕྱོགས་སུ་འགུག་ཐབས་དང་། ཚོགས་པའི་སྲིད་བྱུས་ལངས་ཕྱོགས་དང་དམིགས་ཡུལ་དེ་དག་གསལ་བསྒྲགས་བྱ་རྒྱུའི་གོ་སྐབས་མཐའ་མ་དེ་ཡིན་པ་རེད། དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་འདི་ལ་བརྟེན་ནས་ཨ་མི་རི་ཀའི་དཔལ་འབྱོར་སོགས་ཀྱི་ནང་ལ་དཀའ་ངལ་འཕྲད་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་ཡང་ཧྲག་བསྡུས་ཤིག་གནང་དགོས་བྱུང་ཡོད་ཀྱང་། སྤྱི་མཐུན་ཚོགས་པའི་འཐུས་མི་ཚོས་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་ཐུབ་ངེས་ཡིན་པའི་ཡིད་ཆེས་སྲ་བརྟན་དང་ཁས་ལེན་གྱི་སྒོ་ནས་ཨ་མི་རི་ཀའི་མི་མང་ཚོ་ལ། འདི་ལོ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་སྤྱི་མཐུན་སྲིད་དོན་ཚོགས་པ་དང་སྲིད་འཛིན་ཌོ་ནལ་ཊམ་ནས་རྒྱ་ནག་ནས་ཐོག་མར་བྱུང་བའི་ཏོག་དབྱིབས་རིམས་ནད་དེ་ཨ་མི་རི་ཀའི་ནང་འགོས་ཁྱབ་ཚབས་ཆེ་བྱུང་སྟེ། དཔལ་འབྱོར་ལ་དཀའ་ངལ་ཚབས་ཆེ་འཕྲད་པའི་རྗེས་སུ། བསྐྱར་དུ་འོས་འདེམས་ལ་རྒྱལ་ཁ་ཐོབ་རྒྱུའི་ཆེད་ཀྱི་དྲིལ་བསྒྲགས་ཁག་གཙོ་ཆེ་བ། རྒྱལ་ནང་གི་དཔལ་འབྱོར་སླར་གསོ་ཡོང་བ་གནང་རྒྱུའི་ཞལ་བཞེས་ཤུགས་ཆེའི་ཐོག་ནས་གནང་བཞིན་ཡོད་པ་དང་། སྲིད་འཛིན་ཊམ་ནས་ཁོང་གི་ཁ་གཏད་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་གྱི་དཔལ་འབྱོར་སྲིད་བྱུས་ཁག་ལ་སྐྱོན་བརྗོད་ཤུགས་ཆེ་ཞུ་གི་ཡོད་པ་དང་། ད་ནུབ་སྲིད་འཛིན་ཌོ་ནལ་ཊམ་ནས་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ། Biden the other day said, no, he'd shut it down. སྐུ་ཞབས་བྷའི་ཌེན་གྱིས་ཁ་ཉིན་དགོས་ངེས་བྱུང་ཚེ་རྒྱལ་ཁབ་ཆ་ཚང་སྒོ་རྒྱག་གི་ཡིན་ཞེས་གསུངས་ཡོད། ཡིན་ན་ཡང་ང་ཚོས་ཉེ་ཆར་ལས་ཤོར་བའི་གྲངས་འབོར་ཉུང་དུ་བཏང་ཐུབ་སྟེ། ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་ཟླ་བ་གསུམ་གྱི་དུས་ཡུན་དེའི་ནང་ནས་ལས་ཤོར་བའི་གྲངས་འབོར་ཉུང་ཤོས་ཀྱི་མཚམས་སུ་སླེབས་པའི་ཟིན་ཐོ་བསྐྲུན་ཐུབ་ཡོད་པ་དང་། མི་ས་ཡ་9་ཙམ་ཞིག་ལས་ཐོག་ལ་ཕྱིར་ལོག་བྱེད་ཐུབ་ཡོད། ཡང་ང་ཚོས་གང་མགྱོགས་མ་རྩའི་རྐང་གྲངས་ཁྲོམ་རའི་རིན་གོང་དེ་ཡང་ནད་ཡམས་རྗེས་ཀྱི་མཐོ་ཤོས་སུ་འཕར་ཐུབ་པའི་ཟིན་ཐོ་བསྐྲུན་གྲབས་ཡོད། དེ་ཚོའི་ཐོག་ནས་གནས་སྟངས་བཟང་དུ་འགྲོ་བཞིན་པ་མཚོན་གྱི་ཡོད་ཅེས་གསུངས་ཡོད་པ་རེད། Going to follow. ཡང་ཏོག་དབྱིབས་རིམས་ནད་ཀྱི་འགོས་ཁྱབ་ཀྱི་ཉེན་ཁས་རྐྱེན་པས་སྤྱི་ཚོགས་རྒྱང་སྡོད་ཀྱི་བཀའ་ཁྱབ་འོག་ལ། སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ་དངོས་སུ་བཅར་མ་ཐུབ་པའི་འཐུས་མི་ཚོས་ཀྱང་། ད་ལྟའི་ལས་ཤོར་གྱི་དཀའ་ངལ་སོགས་ནི་སྲིད་འཛིན་ཊམ་གྱི་སྐྱོན་ཆ་ཞིག་ཡིན་པར་ངོས་འཛིན་ཞུ་གི་མེད་པ་སྟེ། སེ་ར་ཇོན་སི་གིས། I don't think ངའི་བསམ་པར་དཀའ་ངལ་དེ་ཚོའི་ཐད་ལ་སྲིད་འཛིན་ལ་ཉེས་པ་གང་ཡང་མེད། དེ་ནི་ཏོག་དབྱིབས་རིམས་ནད་འགོས་ཁྱབ་བྱུང་བའི་རྐྱེན་གྱིས་དཀའ་ངལ་བཟོས་པ་ཞིག་རེད་ཅེས་གསུངས་ཡོད། དེ་བཞིན་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱལ་ཡོངས་འཐུས་མིའི་རྒྱས་འཛོམས་ཚོགས་ཆེན་ཚོགས་ཡུལ་བྱང་ཁེ་རོ་ལའི་ན་མངའ་སྡེའི་གྲོང་ཁྱེར་དེ་གའི་ནང་གི་ནད་ཡམས་ཀྱི་རིང་དུ་གཞུང་གི་རོགས་དངུལ་ལ་བརྟེན་དགོས་བྱུང་བའི་སྤྱི་མཐུན་སྲིད་དོན་ཚོགས་པའི་རྒྱབ་སྐྱོར་བ་ཚོས་ཀྱང་། སྲིད་འཛིན་ཊམ་ནས་དཔལ་འབྱོར་ཉམས་རྒུད་དེ་ཚོ་སླར་གསོ་ཐུབ་རྒྱུ་ཡིན་པར་ཡིད་ཆེས་ཞུ་གི་ཡོད་པ་རེད། དེ་ཡང་མགྲོན་ཁང་གི་བདག་པོ་ཡིན་པའི་ཝེ་ན་བྷ་ཏར་གྱིས། Economy's doing pretty decent. དཔལ་འབྱོར་གྱི་གནས་སྟངས་ཀྱི་ཐོག་ནས་ཞུས་ན་ནད་ཡམས་འགོས་ཁྱབ་ཚབས་ཆེ་དེ་འདྲ་ཞིག་བྱུང་བ་ཡིན་ཀྱང་། དེར་དཔག་པའི་གནས་སྟངས་གང་ཙམ་ཞིག་ཡག་པོ་བྱུང་ཡོད། སྲིད་འཛིན་ཊམ་གྱི་དཔལ་འབྱོར་སྲིད་བྱུས་ལ་ངའི་ངོས་ནས་དགའ་མོས་ཆེན་པོ་ཡོད། ཊུའི་ཊར་དྲ་རྒྱའི་ཐོག་ལ་གང་བྱུང་བྲིས་རྒྱུ་ཉུང་ཙམ་གནང་དགོས་པ་ལས། གཞན་འདས་པའི་ཟླ་བ་གཅིག་དང་ཕྱེད་ཀ་ཙམ་ཞིག་གི་ནང་ཕྱག་ལས་ཧ་ཅང་གི་ཡག་པོ་གནང་སོང་ཅེས་འགྲེལ་བརྗོད་གནང་ཡོད་པ་རེད། ཡིན་ན་ཡང་ཏོག་དབྱིབས་རིམས་ནད་འགོས་ཁྱབ་ཀྱི་འོག་ལ་མངའ་སྡེ་མང་པོ་སྒོ་བརྒྱབ་དགོས་བྱུང་བའི་རྐྱེན་གྱིས། མགྲོན་ཁང་དང་ཟ་ཁང་ཧ་ཅང་མང་པོ་སྒོ་བརྒྱབ་དགོས་བྱུང་ནས། དཔལ་འབྱོར་གྱི་གྱོང་གུན་ཆེ་ཤོས་དང་རྒྱལ་ནང་གི་ལས་ཤོར་བའི་གྲངས་འབོར་གྱི་ནང་ནས་གསུམ་ཆ་གཅིག་ཙམ་ཞིག་ནི་ཟ་ཁང་དང་མགྲོན་ཁང་གི་ལས་བྱེད་ཚོ་ཆགས་ཀྱི་ཡོད་པ་རེད། ཞབས་ཞུའི་ལས་རིགས་གཉེར་མཁན་སྐུ་ཞབས་ཊོམ་སེ་སར་གྱིས། Well, I think the only way ང་རང་སྒེར་གྱི་བསམ་ཚུལ་ལ་དཔལ་འབྱོར་སླར་གསོ་ཡོང་རྒྱུའི་ཐབས་ལམ་གཙོ་བོ་དེ་ནི་ནད་ཡམས་དེ་མེད་པ་བཟོ་དགོས་རྒྱུ་དེ་རེད། ང་ཚོས་རྒྱལ་ཁབ་ཞིག་གི་ངོས་ནས་དང་ཐོག་གལ་ཆེ་དོན་ཆེན་དེ་ནད་ཡམས་དེ་མེད་པ་བཟོ་རྒྱུར་བསམ་པ་གཅིག་མཐུན་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། that first. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་རྟེན་གཞི་བྱས་པའི་མའིན་མིང་གལ་ཞེས་པའི་ཚོགས་པའི་གསོལ་འདེབས་ལྟར། རྒྱ་གར་དང་ཨ་མི་རི་ཀ་དང་ད་ག་ནང་བཞིན་དབྱིན་ཡུལ་བཅས་ནས། རྒྱལ་སྤྱིའི་ཤེས་ཡོན་བསྟི་གནས་ཁང་གི་འགོ་འཛིན་དང་སློབ་སྤྱི་བཅས་ལ་དེང་དུས་ཤེས་ཡོན་ལམ་སྲོལ་གྱི་ནང་ལ་ཆོས་དང་མ་འབྲེལ་བའི་ཡ་རབས་བཟང་སྤྱོད་ཀྱི་བསླབ་གཞི་གསར་གཏོད་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་གནང་བའི་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། Education should be, or concept, 7 billion human beings are one. སྤྱི་ཟླ་8་པའི་ཚེས་25་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ Mind Mingle ཞེས་པའི་ཚོགས་པས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་དང་ཨ་རི། དབྱིན་ཡུལ། ཨིན་ཌོ་ནེ་ཤི་ཡ། ཨོ་སི་ཁྲེ་ལི་ཡ་སོགས་རྒྱལ་སྤྱིའི་ས་ཁུལ་གང་ས་ནས་ཡིན་པའི་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་དང་སློབ་སྤྱི་བཅས་པར། དེང་དུས་ཀྱི་ཤེས་ཡོན་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་བསྟེན་ཚུལ་གྱི་བསླབ་གཞི་ཞིག་གསར་གཏོད་དགོས་པའི་སྐོར་བཀའ་སློབ་སྩལ་གནང་མཛད་སོང་། India is the only nation who can combine modern knowledge and ancient Indian knowledge, ahimsa, karuna. སྐབས་དེར་མགོན་པོ་གང་ཉིད་ནས་ད་ལྟའི་ཆར་འཛམ་གླིང་སྤྱི་ལ་ཁྱབ་པའི་ཤེས་ཡོན་གྱི་སྲིད་བྱུས་དེ་བཞིན་ཕྱིའི་དངོས་པོ་ཡར་རྒྱས་ཁོ་ནར་དམིགས་པའི་སྲིད་བྱུས་ཤིག་ཡིན་སྟབས། དེས་ཤེས་ཡོན་གྱི་གནས་ཚད་མཐོན་པོ་ཡོད་པའི་གང་ཟག་ཚོར་ཡང་ནང་སེམས་ལ་བདེ་སྐྱིད་མེད་པ་མངོན་རྒྱུ་ཡོད་སྟབས། དུས་རབས་21པ་དེའི་ནང་རྒྱ་གར་བ་ཚོས་རྒྱ་གར་གྱི་གནའ་བོའི་རིག་གནས་ནང་ཡོད་པའི་བྱམས་པ་དང་འཚེ་བ་མེད་པའི་ལྟ་གྲུབ་དག་ལ་སྦྱངས་པ་གཏིང་ཟབ་ཐུབ་པ་བྱུང་ན། དེས་ནང་སེམས་ཀྱི་ཤེས་བྱའི་ཐོག་གནས་ཚད་གོང་འཕེལ་གཏོང་རྒྱུར་ཕན་ཐོགས་ཆེན་པོ་ཡོད་དུས། དེ་དག་དེང་དུས་ཀྱི་ཤེས་ཡོན་ལྷན་དུ་མཉམ་སྦྱར་གྱིས་ཆོས་ལུགས་དང་མ་འབྲེལ་བའི་ཤེས་ཡོན་སྲིད་བྱུས་ཤིག་གོང་འཕེལ་ཐུབ་པ་བྱུང་ན། དེས་འཛམ་བུ་གླིང་སྤྱི་ལ་ཕྱིའི་ལུས་པོའི་འཕྲོད་བསྟེན་བཞིན་ནང་སེམས་ཀྱི་འཕྲོད་བསྟེན་ནམ་བདེ་སྐྱིད་གོང་འཕེལ་ཆེད་རླབས་ཆེན་གྱི་ཞབས་འདེགས་བསྒྲུབ་རྒྱུ་ཡོད་པ་དང་། དེའི་ནུས་པ་དེ་རྒྱ་གར་ཁོ་ནར་ཡོད་སྟབས། རྒྱ་གར་བ་ཚོས་འདིའི་ཐད་ཤུགས་རྒྱག་དགོས་སྐོར་ནན་ཏན་ངང་ལམ་སྟོན་སྩལ་གནང་མཛད་སོང་། What do you see the best methods or ways? ཨིན་ཌོ་ནེ་ཤི་ཡ་ནས་ཡིན་པའི་ཤེས་བྱ་རིག་པའི་སློབ་གསོ་བ་ཞིག་གིས། མཁྲེགས་འཛིན་ཅན་གྱི་ཆོས་ལུགས་དང་དེའི་གྲུབ་མཐའ་གཞིར་འཛིན་པའི་སློབ་གྲྭ་དང་ཚོགས་སྡེ། དེ་བཞིན་དེ་འདྲའི་རྒྱལ་ཁབ་བཅས་ཀྱི་ནང་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་སྦྱོང་སྤྲོད་སྟངས་ཀྱི་ཐབས་ལམ་བཟང་ཤོས་དེ་ག་འདྲ་ཡིན་སྐོར་བཀའ་འདྲི་ཞུས་སྐབས། And we must look both sides, some sort of negative side, some positive side. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ནང་མི་ཐེར་འབུམ་7ཡོད་པ་ནས་ཆོས་ཁས་ལེན་མཁན་དང་མི་ལེན་མཁན་གཉིས་ཀ་ཡོད་སྟབས། དེ་སྒེར་གྱི་གདམ་ག་རང་ལ་བཞག་ན་བཟང་བ་དང་། ཚང་མས་ཕན་ཚུན་གྱི་ཡོན་ཏན་ལ་ངོས་འཛིན་ནས་ཆོས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་གོང་འཕེལ་ཐུབ་ན་ལེགས་པོ་ཡོད་སྐོར་དཔེར་བརྗོད་དང་སྦྲགས་ནས་ངོ་སྤྲོད་གནང་སོང་ལ། I very much appreciate is those doctors. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟའི་དུས་སྐབས་དེར་རང་གི་སྲོག་ཀྱང་བློས་གཏོང་གིས་ནད་ཡམས་དེ་ཞི་བར་དུས་རྟག་ཏུ་ཕྱག་ལས་གནང་མཁན་གྱི་སྨན་པ་དང་ཚན་རིག་པ། སྨན་ཞབས་པ་བཅས་ལ་ཐུགས་བརྩེ་བ་ཆེན་པོས་བསྔགས་བརྗོད་གནང་བ་དང་ཆབས་ཅིག་ཚན་རིག་པ་ཚོས་སྔོན་ཁབ་ཅིག་མ་གྲུབ་བར་རྒྱ་གར་དང་རྒྱ་ནག་དེ་བཞིན་བོད་བཅས་པའི་གསོ་བ་རིག་པའི་གཞུང་ལུགས་ཆ་ཚང་མཉམ་དུ་ལྷན་ཚོགས་ཀྱིས་ནད་ཡམས་འདི་ལྟ་བུ་གསོ་རྒྱུར་ཐུགས་ཕན་གསོ་བའི་ཕྱག་ལས་གང་གནང་རྒྱུ་ཡོད་སྐོར་ཐད་བཀའ་བསྡུར་གནང་གལ་ཆེ་སྐོར་གྱི་ལམ་སྟོན་ཀྱང་གནང་སོང་ལ། རྒྱ་གར་ནང་གི་ལུས་སྦྱོང་ལ་ཡང་ཕན་པ་གང་ཡོད་པ་དག་གི་ཐད་དུ་ཐུགས་སྣང་གནང་རྒྱུ་གལ་ཆེ་ཡིན་སྐོར་བཀའ་གནང་སོང་། Further research, I think, very important. བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། རྒྱ་གར་གྱི་མང་ཚོགས་སྟོང་ཕྲག་མང་པོས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་གྱི་ཆེས་མཐོའི་བྷ་ར་ཏ་རཏྣ་གཟེངས་རྟགས་འབུལ་དགོས་པའི་འབོད་སྐུལ་ཞུས་ཡོད་པ་རེད། ཉེ་ཆར་ཕྱི་ཚེས་21ཉིན་མོ་འདི་ལ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་ཁྱབ་པའི་རྒྱ་གར་གྱི་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ན་གཞོན་ཁག་ཅིག་གིས་དྲ་ལམ་གྱི་ཐོག་ལ་བགྲོ་གླེང་གནང་བའི་སྐབས་འདིར། མང་མོས་མགྲིན་དབྱངས་གཅིག་གྱུར་གྱི་སྒོ་ནས་རྒྱ་གར་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེས་མཐོའི་བྷ་ར་ཏ་རཏྣ་གཟེངས་རྟགས་འབུལ་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་གྲོས་ཚོགས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ནས་བཀའ་སློབ་གནང་རྒྱུར་གསོལ་འདེབས་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། རྒྱ་དཀར་ནག་གཉིས་བར་ལ་ས་མཚམས་དང་འབྲེལ་ནས་དཀའ་རྙོག་ཆེན་པོ་འབྱུང་བཞིན་པ་དང་། རྒྱ་ནག་ནས་མཆེད་པའི་ཏོག་དབྱིབས་ནད་དུག་སོགས་ཀྱི་རྐྱེན་པས་རྒྱ་གར་གཞུང་མང་ནས་རྒྱ་ནག་ཐོག་ལ་ལྟ་སྟངས་ལ་འགྱུར་བ་ཆེན་པོ་ཡོང་བཞིན་པའི་སྐབས་འདིར། ཟླ་བ་འདིའི་ཕྱི་ཚེས་21ཉིན་རྒྱ་གར་རྒྱལ་ཡོངས་ནང་ཁྱབ་ཡོད་པ། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་དང་འབྲེལ་མཐུད་པ་གཞོན་པ་11དྲ་ལམ་ཚོགས་འདུ་ཞིག་ཚོགས་པའི་ཐོག་ནས། ཚོགས་མི་ཚང་མས་གསུང་གྲོས་གཅིག་གི་ཐོག་ནས་རྒྱ་གར་གཞུང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་ར་ཏ་རཏྣ་གཟེངས་རྟགས་ཕུལ་དགོས་པ་དང་། མགོན་པོ་མཆོག་རྒྱ་གར་གྲོས་ཚོགས་ནང་དུ་གདན་འདྲེན་ཞུས་ནས་བཀའ་སློབ་གསོལ་འདེབས་ཞུ་དགོས་པ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ཆེ་མཐོང་གོང་འདེགས་ཡོང་སླད། ཆབ་སྲིད་དང་འཛིན་སྐྱོང་གི་ལས་འགུལ་གང་མང་སྤེལ་ནས་རྒྱ་ནག་ལ་བརྡ་ལན་ཞིག་སྤྲོད་རྒྱུའི་ཐག་གཅོད་བྱུང་འདུག། ཐེངས་འདིའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་འདུ་གོ་སྒྲིག་གནང་མཁན་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དེའི་སྐོར་ལ་གསུངས་དོན། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་མི་ཁྱོན་ཡོངས་ནས་གསུང་གཅིག་དབྱངས་གཅིག་གི་ཐོག་ནས་ཁོ་རང་ཚོས་ད་ལྟ་དགོས་འདུན་བཏོན་ཡ་ལ། ཨ་ནི་དེ་སྔའི་རྒྱ་གར་གཞུང་ད་གཞུང་མང་པོ་ཅིག་བྱུང་ཡིན་ཙང་གཞུང་འདི་གས་ད་ག་ད་ཅིག་འཇིགས་ཞུམ་མེད་པའི་ཐོག་ནས་ང་ཚོ་དེ་རིང་འདི་ལ་ཡ་ཞུ་དགོས་ཡ་གཅིག་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་གོང་ས་མཆོག་ལ་ཨ་ནི་བྷ་ར་ཏ་རཏྣ་གི་ཨ་ནི་ཕྱག་རྟགས་མཚན་གནས་ཨ་ནི་འདིའི་གཟེངས་རྟགས་འདི་འབུལ་བཞེས་གནང་ཡ་གི་དུས་ཚོད་མ་སོང་ད་དེ་རིང་འདི་དུས་ཚོད་འདི་ཆགས་བཞག་ཟེར་ནས་འདིའི་ཐོག་ལ་ཡ་ཤུགས་ཆེན་པོ་ཅིག་གསུངས་སོང་། རྩ་བའི་ཐེངས་འདིའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་ཡོངས་འབྲེལ་མཐུད་པ་དང་འབྲེལ་མཐུད་པ་གཞོན་པའི་ཚོགས་འདུ་དེ་མ་ཚོགས་གོང་དུ། སྤྱི་ཟླ་7པའི་ཚེས་པ་24ནས་ད་བར་ལ་དྲ་ལམ་ཚོགས་འདུ་མི་འདྲ་བ་26ལྷག་ཚོགས་འདུག་པ་དང་། ལྷག་པར་དུ་ཟླ་བ་འདིའི་ཕྱི་ཚེས་14སྟེ་རྒྱ་གར་རང་བཙན་ཉིན་མོའི་ཉིན་གཅིག་གི་སྔ་སྣུར་དུ་ཧིན་བོད་མཛའ་འབྲེལ་ཚོགས་པ་དང་བྷ་རད་ཏི་བད་ས་ཡོག་མན་ཆ། ཧི་མ་ལ་ཡ་ཁྱིམ་ཚང་སོགས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་མི་འདྲ་བ་17ཙམ་གྱིས་ཚོགས་འདུ་ཆེ་གྲས་ཅིག་ཀྱང་གོ་སྒྲིག་གནང་འདུག། ཐེངས་འདིའི་རྒྱ་གར་རྒྱལ་ཡོངས་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ཚོགས་འདུ་དེའི་ཐོག་ལ། རྒྱལ་ཡོངས་སྤྱི་ཁྱབ་འབྲེལ་མཐུད་པ། གྲོས་ཚོགས་འཐུས་མི་ཟུར་པ་སྐུ་ཞབས་ཨར་ཀེ་ཁི་རི་མེ་ལགས་དང་སྐུ་ཞབས་ཀུལ་དིབ་ཨག་ནོ་ཐི་རི་ལགས། ལྕམ་རུ་པི་མུ་ཁེར་ཇི་ལགས་སོགས་ཕེབས་འདུག། གཞི་རྩའི་རྒྱ་གར་རྒྱལ་ཡོངས་ནང་གི་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་ལས་གྲུབ་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་སྒྲིག་འཛུགས་དེ་2002ལོ་གསར་འཛུགས་གནང་སྟེ། ད་བར་བོད་མིའི་རང་དབང་འཐབ་རྩོད་ཐོག་ལ་རྒྱབ་སྐྱོར་དང་ལས་འགུལ་སྔ་རྗེས་སྤེལ་དང་སྤེལ་མུས་ཡིན་པ་རེད། གསར་འགྱུར་མཁོ་གཏོང་བ་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་བསྟན་འཛིན་ནོར་བཟང་ཡིན། འདས་པའི་ཟླ་བ་གསུམ་ལྷག་ཙམ་གྱི་དུས་རིང་འདི་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་ལ་བརྟེན་ནས། སློབ་ཕྲུག་རྣམས་སློབ་གྲྭའི་ཁོར་ཡུག་གི་ནང་ལ་སློབ་སྦྱོང་སློབ་ཁྲིད་སོགས་ཀྱི་ཁོར་ཡུག་དང་ཡོངས་སུ་ཁ་བྲལ་བའི་རྐྱེན་གྱིས། སློབ་ཕྲུག་སྤྱི་ཡོངས་ཀྱི་བསམ་བློའི་འཚར་ལོངས་ལ་དོ་ཕོག་ཡོང་སྲིད་པའི་སེམས་འཚབ་ཀྱི་འོག་ལ། བཞུགས་སྒར་རྡ་རམ་ས་ལའི་ནང་ལ་གནས་སྡོད་ཚེ་རིང་གཡང་འཛོམས་ལགས་ཀྱིས་སློབ་གྲྭའི་ཁོར་ཡུག་ལྟ་བུ་ཞིག་བསྐྲུན་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་འདི་གཟིགས་རོགས་གནང་། བསྟན་འཛིན་ངག་དབང་ལགས། Good morning. བསྟན་འཛིན་ངག་དབང་ལགས། གདོང་པ་ཅིག་བསྟན་དང་། འདི་ནི་རྒན་ལགས་ཀྱིས་དྲ་ཐོག་བརྒྱུད་སློབ་ཕྲུག་ནང་ཚང་བཤེར་གནང་ནས་དབྱིན་སྐད་ཀྱི་འཛིན་གྲྭ་འགོ་འཛུགས་གནང་སོང་། Good morning, ma'am. ཡ་ཡ། ད་ད་རིང་ནེཊ་ཝརཀ་ཡག་པོ་འདུག་གས། ཏོག་དབྱིབས་ནད་དུག་གི་རྐྱེན་པས་འདི་ལོ་ཟླ་བ་གསུམ་པ་ནས་སློབ་མ་རྣམས་སློབ་གྲྭའི་ཁོར་ཡུག་དང་ཤེས་ཡོན་དང་འབྲེལ་བའི་བྱེད་སྒོ་ཁག་ནས་ཡོངས་སུ་ཁ་བྲལ་དགོས་བྱུང་བའི་དབང་གིས། སློབ་ཕྲུག་གི་སྤྱི་ཡོངས་ཀྱི་བསམ་བློའི་འཚར་ལོངས་སོགས་ལ་དོ་ཕོག་འགྲོ་གི་ཡོད་པའི་སེམས་འཚབ་ཀྱི་འོག་བཞུགས་སྒར་རྡ་སར་གནས་སྡོད་གནང་མཁན་ཚེ་རིང་གཡང་འཛོམས་ལགས་ཀྱིས་རང་ཁྱིམ་དུ་སློབ་གྲྭ་ལྟ་བུའི་ཁོར་ཡུག་བསྐྲུན་འདུག། ད་ད་ལྟ་སྤུ་གུ་ལྔ་དེབ་ཅིག་ལ་ད་རྒྱུན་རིང་པོ་ཉར་དུས་དེ་དཀའ་ངལ་འདུག་ཨ་ནི་འོ་ར། ཡི་གེ་བསླབ་པས་དང་ཡང་ཁོ་ཚོ་ཁ་མ་ཉན་འགྲོ་ད་ཅིག་ད་དཔེ་དཀའ་ངལ་འདུག་ཨ་ནི་འོ་ར། གུས་པ་དངོས་སུ་ཚེ་རིང་གཡང་འཛོམས་ལགས་ཀྱི་ཁྱིམ་དུ་བསྐྱོད་སྐབས། ཁོང་རང་ཉིད་དང་སྤུན་མཆེད་ཀྱི་ཕྲུ་གུ་བཅས་ཁྱོན་སློབ་ཕྲུག་ལྔ་ཡོད་པ་དང་། ཕྲུ་གུ་རྣམས་ཉིན་རེའི་དྲ་ཐོག་གི་འཛིན་གྲྭར་མཉམ་ཞུགས་གནང་བཞིན་འདུག་ལ། ཁོང་གིས་འདས་པའི་ཟླ་བ་ལྔ་ལྷག་གི་རིང་ཕྲུ་གུ་ཚོ་དང་དངོས་སུ་ཡུན་རིང་གཤིབས་པའི་ཁྲོད། སློབ་གྲྭ་ཁག་གི་ནང་ཡོད་པའི་དགེ་རྒན་ལས་བྱེད་རྣམས་ཧ་ཅང་གི་བཀའ་དྲིན་ཆེན་པོ་ཡིན་པ་མྱོང་ཚོར་བྱུང་བ་ཞིག་འགྲེལ་བརྗོད་གནང་གི་འདུག། སློབ་གྲྭ་གི་དགེ་རྒན་དང་སློབ་གྲྭ་གི་ད་ཨ་མ་ལགས་ཡོད་ར། ཨ་མ་ལགས་བྱས་ཨ་ནི་ཐབ་རེ་དང་མ་བྱན་ལགས་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད། དངོས་གནས་ཁོ་རང་ང་རང་བསམ་གྱི་འདུག་དྲང་པོ་ཤོད་ར། སོ་སོ་གང་སླེབས་དུས་སོ་སོ་དཀའ་ངལ་ག་འདྲ་འདུག་འདི་ཧ་གོ་འདུག་ར། ཚོར་གྱི་འདུག་ད་དུང་ངེད་ཀྱིས་ཁོང་ཚོ་ལབ་ཡོད། ཁྱེད་རང་ཚོ་ཨ་མ་ལགས་དང་ད་ལྟ་དགེ་རྒན་དང་དེ་ཚོ་དཔེ་བཀའ་དྲིན་ཆེན་པོ་རེད་ད་ལབ་ཡོད། རྡ་ཤོད་བོད་ཁྱིམ་སློབ་གྲྭའི་འཛིན་རིམ་བདུན་པའི་ནང་སློབ་སྦྱོང་གནང་བཞིན་པའི་སློབ་མ་སྒྲོལ་མ་ཚེ་རིང་ལགས་ཀྱི་ཕ་མ་རྣམས་བལ་ཡུལ་ནང་གནས་བཞུགས་གནང་མཁན་ཞིག་ཡིན་པ་དང་། རྒྱ་གར་རྒྱལ་ཡོངས་ནང་འགྲོ་འོང་བཀག་སྡོམ་གྱི་རྐྱེན་པས་བལ་ཡུལ་ནང་ཕྱིར་ལོག་གནང་མ་ཐུབ་པར་བརྟེན། རྡ་སར་ཁོང་གི་ཨ་ནེའི་ཁྱིམ་དུ་གནས་སྡོད་གནང་གི་ཡོད་པ་རེད་འདུག། སྒྲོལ་མ་ཚེ་རིང་ལགས་ཀྱིས་དྲ་ཐོག་གི་འཛིན་གྲྭ་ཚོགས་སྐབས་དམིགས་བསལ་གྱི་དཀའ་ངལ་གང་འཕྲད་ཀྱི་ཡོད་མེད་ཀྱི་སྐོར་འགྲེལ་བརྗོད་གནང་བའི་ནང་། སློབ་གྲྭ་ལ་ཡིན་ན་ད་རྒན་ལགས་མཉམ་དུ་རང་ལྟ་ནས་ཨ་ནི་འདི་རྒན་ལགས་མིག་འགྲམ་ལ་མཐོང་ནས་ཨ་ནི་རྒན་ལགས་ལབ་ཀྱི་ར། ཨ་ནི་ད་ལྟ་ཕོན་ནང་ཨ་འདི་བྱེད་ན་ཨ་ནི་སོ་སོ་གི་དྲི་བ་དེ་ཚོ་ཨ་ནི་ཏིས་མཚམས་མཚམས་རྒན་ལགས་གོ་མ་ར། འོ་དེ་ཏིས་དཀའ་ལས་ཡོད་རེད། ཚེ་རིང་གཡང་འཛོམས་ལགས་ཀྱིས་རེ་ཞིག་སློབ་གྲྭ་ཁག་འགོ་མ་ཚུགས་ན་ལེགས་པར་ཡོད་པའི་དགོངས་ཚུལ་དེ་འདྲ་ཞིག་གསུངས་གནང་གི་འདུག། སློབ་གྲྭ་གཅིག་འགོ་ཚུགས་ཚར་དུས་ཡང་ས་ཆ་འདྲ་མི་འདྲ་ནས་ཡང་སྤུ་གུ་ཡོང་དུས་ཡང་སུ་ལ་ཡོད་མེད་དེ་ཡང་གསལ་པོ་ཤེས་ཐུབ་མ་རེད། སྤུ་གུ་དེ་ཚོ་ནི་ཡང་སློབ་གྲྭ་ལ་གཅིག་འཛོམས་ཚར་ན་སོ་སོ་སོ་གི་ཁེར་བྱེད་ཀྱི་མ་རེད་ར། ཁོ་ཚོ་དེ་ཚེ་ཡང་རྩེད་མོ་ལ་མགོ་འཐོམ། ད་ལྟ་ནད་ཡམས་འདི་ཡག་པོ་མེད་ཡ་མ་ཆགས་བར་དུ་ཨ་ནི་མ་ཚུགས་ན་དེ་ཚེ་ཡག་གི་རེད་བསམ་གི་འདུག། ཡང་སྒྲོལ་མ་ཚེ་རིང་ལགས་ནི་སློབ་གྲྭ་མགྱོགས་མྱུར་ཚུགས་ཐུབ་པའི་རེ་བ་ཡང་གནང་གི་འདུག། ཚུགས་ན་འགྲིག་ས་རེད། གང་ལ་སོ་སོ་ག་རེ་གལ་སྲིད་མ་ཤེས་ན་ཨ་ནི་རྒན་ལགས་ཁོ་རང་ཡང་བསླབ་པ་ཡོད་ར། རྒན་ལགས་ལ་སྐད་ཆ་དྲིས་ན་ཨ་ནི་རྒན་ལགས་ནི་སྤུ་གུ་གང་ཚང་མཉམ་དུ་བྱས་གྲོས་བསྡུར་བྱས་ཡོད་ར། རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་སྤེལ་བར་གཞིགས་ན། འགྲོ་འོང་བཀག་སྡོམ་ལ་གུ་ཡངས་གཏང་རྒྱུའི་གསལ་བསྒྲགས་མཐའ་མ་དེ་རིང་མིན་ཟླ་བ་འདིའི་ཟླ་མཇུག་སུ་གནང་འཆར་ཡོད་པ་དང་། གསལ་བསྒྲགས་དེ་ཡི་ནང་སློབ་གྲྭ་དང་ཤེས་ཡོན་གྱི་ལྟེ་གནས་ཁག་རིམ་བཞིན་སྒོ་ཕྱེ་འཆར་ཡོད་ན་ཡང་། མཐའ་མའི་ཐག་གཅོད་དེ་མངའ་སྡེ་སོ་སོའི་ནང་ཏོག་དབྱིབས་ནད་དུག་གི་ཉེན་ཚབས་ཆེ་ཆུང་ལ་གཞིགས་ནས་སྒོ་ཕྱེ་དགོས་ཀྱི་ཡོད་པ་འགྲེལ་བརྗོད་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་དྲག་གནོན་ཚབས་ཆེ་བྱས་པའི་རྐྱེན་གྱིས་ཏུར་ཀིའི་ནང་ལ་སྐྱབས་བཅོལ་དུ་འབྱོར་བའི་ཡུ་གུར་ཁ་ཆེ་མི་རིགས་ཚོས་དེང་སྐབས་རྒྱ་ནག་སྲིད་གཞུང་གིས་ཏུར་ཀི་སྲིད་གཞུང་གི་ཐོག་ལ་ཡང་གནོན་ཤུགས་སྤྲོད་བཞིན་པའི་རྐྱེན་གྱིས་ཁོང་ཚོའི་མ་འོངས་མདུན་ལམ་གྱི་ཐོག་ལ་སེམས་ཁྲལ་ཆེན་པོ་བྱེད་བཞིན་པའི་སྐོར་ལ། དཀོན་མཆོག་དོན་གྲུབ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གཟིགས་རོགས་གནང་། ཏུར་ཀི་ནང་སྐྱབས་བཅོལ་དུ་འབྱོར་བའི་ཝི་གུར་མི་རིགས་ཁག་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་སྐད་འབོད་ལས་འགུལ་བྱེད་སྐབས། ཏུར་ཀི་གཞུང་གིས་ངོ་རྒོལ་དེ་བྱེད་འཇུག་གི་མི་འདུག་ཅེས་བརྗོད་ཀྱི་འདུག། དེ་ཡང་ཡུ་གུར་བ་ངོ་རྒོལ་བ་ཚོས་རྒྱ་ནག་གི་བཙོན་འཇུག་འོག་ཡོད་པའི་ཁོང་ཚོའི་སྤུན་མཆེད་ཀྱི་འདྲ་པར་འཁོད་པའི་སྟོད་གོས་གྱོན་ནས་ངོ་རྒོལ་སྐད་འབོད་བྱེད་སྐབས། ཉེན་རྟོག་པས་ང་ཚོ་དོ་དམ་བྱས་བྱུང་། Burası olmaz dedi. Ters giyip öyle gidin dedi. Bu ona ters giydirmesi ཉེན་རྟོག་པས་ང་ཚོར་གང་བྱུང་གི་འདུག་ཅེ་ན། སྟོད་གོས་མེད་པར་རྒྱུགས། ང་ཚོས་གང་ཡིན་ནམ་ཞེས་དྲི་བ་འདོན་སྐབས། སྟོད་གོས་དེ་གྱོན་པ་ཡིན་ན་ཕྱེད་ཐང་སློག་ནས་གྱོན་དགོས་པ་བརྗོད་པ་དེ་ནི། ང་ཚོར་དམའ་འབེབས་བྱས་པ་ཙམ་མ་ཡིན་པར། ང་ཚོའི་ཕ་མ་སྤུན་མཆེད་རྣམས་ལ་ཡང་དམའ་འབེབས་བྱས་པ་ཞིག་རེད། ཏུར་ཀི་ནི་ཡུ་གུར་བ་སྐྱབས་བཅོལ་བ་མང་ཤོས་ཡོད་སའི་རྒྱལ་ཁབ་ཅིག་ཡིན་པ་དང་། ཡུ་གུར་བ་དེ་དག་མང་ཆེ་བ་ནི་གྲོང་ཁྱེར་ཨིས་ཏན་པུལ་ནང་ཡོད་ཅིང་། སྙན་ངག་མཁས་པ་ཨབ་ཏེལ་ར་ཧིམ་ཕ་ར་ཆི་ནི་ལོ་7ཙམ་གྱི་གོང་ཏུར་ཀི་ནང་བཙན་བྱོལ་དུ་སླེབས་ཡོད་པ་དང་། ཁོང་གི་བཟའ་ཟླ་ད་དུང་ཡང་རྒྱ་ནག་གི་བཙོན་འཇུག་གི་འོག་གནས་བཞིན་ཡོད་འདུག། Onu baktım, baksam onda yazılmış. འདི་ཡང་ཨབ་དལ་གྱིས་ངས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དེས་ང་ནི་ཏུར་ཀི་གཞུང་གི་དམིགས་འབེན་འཛུགས་ཡུལ་ཞིག་ཏུ་འགྱུར་རྒྱུའི་འཇིགས་སྣང་ཆེན་པོ་ཡོང་གི་འདུག་ང་ཟ་ཁང་ཞིག་གི་ནང་ཡོད་པའི་སྐབས་ཉེན་རྟོག་པས་དོ་དམ་བྱས་ནས་ཉེན་རྟོག་ལས་ཁུངས་ཤིག་ཏུ་ཁྲིད་དེ། མི་དེ་ནི་ཏུར་ཀིའི་བདེ་འཇགས་ལ་ཉེན་ཚབས་བཟོ་མཁན་གྱི་སྒྲིག་འཛུགས་དང་འབྲེལ་མཐུད་ཡོད་པ་འཁོད་པའི་ཡིག་ཆར་མིང་རྟགས་བཀོད་བཅུག་བྱུང་། ངས་ང་ནི་སྒྲིག་འཛུགས་འདི་དང་འབྲེལ་བ་གང་ཡང་མེད་ཅེས་བརྗོད་ནས་ཡིག་ཆར་མིང་རྟགས་བཀོད་མེད། ཡང་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་ཨེ་རན་གྷ་ཧེམ་གྱིས། STK olarak yaptığımız görüşmelerde bizi çok zorluyorlar. དཔང་རྟགས་གང་ཡང་མེད་པར་ཡུ་གུར་བ་འཇིགས་སྐུལ་རིང་ལུགས་པ་དང་འབྲེལ་མཐུད་ཡོད་ལུགས་བརྗོད་ནས་དོ་དམ་བྱེད་ཀྱི་འདུག་དེ་ལྟར་བྱེད་དགོས་དོན་དེ་ནི་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བྱུང་བ་ཞིག་རེད། རྒྱ་ནག་གཞུང་གིས་ཝི་གུར་བའི་ཐོག་གནོན་སྡོམ་གྱི་བྱ་སྤྱོད་ལག་བསྟར་བྱེད་པར་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་བྱེད་ཀྱི་ཡོད་ཀྱང་། ཏུར་ཀི་གཞུང་གིས་ཁུ་སིམ་དུ་སྡོད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།